བཟའ་ཚང་གཉིས་ཁ་བྲལ་དེ་ཞིག་རོ། བཟའ་ཚང་གཉིས་ཁ་བྲལ། ཨ་ནི་ཁ་བྲལ་སྟངས་དང་གཅིག་ཡོད་རོ། འདི་ག་ལ་ངེད་ཀྱི་ཆུང་ཆུང་ཅིག་བཤད་དགོས་དྲན་ཟེར་རོ། སྤྱིར་བཏང་ངས་ད་དྲང་པོ་ཤོད་ང་ཁོང་ཚོ་མི་ཚེ་ག་ལ་ཇུས་གཏོགས་བྱེད་དགོས་ཡ་འགྲོ་ད། དམིགས་བསལ་ཡོད་མ་རེད་རོ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་འདུག་ཕེབས་ཡོད་རེད་ལས་བྱ། ང་འདུག་ཕེབས་ཡོད་ན་འགྲིག་རེད། ཨོ་དགོངས་པ་ཁྱོན་མ་སོང་ང་འདུག་སླེབས་ཡོད་རོ། ཁ་ཅིག་ན་སོ་སོ་ཡང་དེ་ག་ལེ་རེད་གུས་ཞབས་བྱས་མང་དྲགས་ར་ནི་ཞེ་ས་སླེབས་འགྲོ་གི་ལས་བྱ། རྩེད་པོ་ལེན་ད། ཨ་ནི་ད་རིང་བརྙན་ཐུང་དེ་དཔེ་འདི་ཆགས་ཡོད་འདུག་ག་ལེ་རེད། ག་ལེ་རེད། ཛ་དྲག་པོ་འགྲོ་ཆགས་ཀྱི་འདུག་རོ། དམིགས་བསལ་གྱི་ད་བུ་དེ་ཚོ་ཡོད། བུ་དེ་ཚོ་ཁྱོ་ག་ཆེད་དུ་རོ། ཁྱོ་ག་ཆེད་དུ་དཔེ་ཛ་དྲག་པོ་འགྲོ་ཆགས་ཀྱི་འདུག་ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ་སླེབས་རོ། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་དེ་མ་བཟོས་ན་རོ། ཨ་ནི་མང་པོ་ཅིག་མགོ་མ་ཚོས་རོ། ཨ་ནི་ཉེན་ཁ་དེ་བསྐྱར་དུ་སླེབས་ཀྱི་དཔེ་ཉེན་ཁ་ཤུགས་ཆེན་པོ་འདུག་རོ། དེ་འདྲ་སོང་ཙང་ངེད་ཀྱིས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་བརྙན་ཐུང་འདི་བཟོས་རྗེས་ཨ་ནི་གལ་སྲིད་ཁྱེད་རང་ཚོ་གི་སེམས་ལ་ཕོག་ཐུག་འགྲོ་ཤོག་ཨེ་འདྲ་ཆགས་ཡོད་ན་དགོངས་པ་ཁྱོན་ནས་མ་ཚོམ་ནས་རོ། ཁ་ཅིག་ལབ་ན་ངའི་བརྙན་ཐུང་དེ་མི་སུ་གང་ཅིག་ལ་ཊར་གེཊ་བྱེད་བཞག་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཁ་ཅིག་ལབ་ན་ཡང་ང་ཚོ་རྒྱུན་དུ་སྐད་ཆ་བཤད་དུས་ཡང་གཅིག་ལ་རང་བཞིན་གྱིས་རོ་ང་ལ་ལབ་ཀྱི་འདུག་དྲན་གྱི་འགྲོ་ཡོད་ན་རོ། ཁྱེད་རང་ཚོ་ལ་སུ་གང་ཅིག་ལབ་ཀྱི་མེད་རོ། གུ་རུ་རིན་པོ་ཆེ་གིས་མནའ་བཅད་ཤོག་རོ། དེ་འོ་དེ་ག་ཨ་ནི་བརྙན་ཐུང་ག་རེ་གང་ཡིན་ལབ་ན་ད་ལྟ་བཟའ་ཚང་གཉིས་ཁ་བྲལ་དེ་ཞིག་རོ། བཟའ་ཚང་གཉིས་ཁ་བྲལ། ཨ་ནི་ཁ་བྲལ་སྟངས་དང་གཅིག་ཡོད་རོ། འདི་ག་ལ་ངེད་ཀྱི་ཆུང་ཆུང་ཅིག་བཤད་དགོས་དྲན་ཟེར་རོ། སྤྱིར་བཏང་ངས་ད་དྲང་པོ་ཤོད་ང་ཁོང་ཚོ་མི་ཚེ་ག་ལ་ཇུས་གཏོགས་བྱེད་དགོས་ཡ་འགྲོ་ད། དམིགས་བསལ་ཡོད་མ་རེད་རོ། ཨ་ནི་ཡིན་པ་ཡིན་ན་ཡང་འདི་སྐད་ཆ་འདི་མ་བཤད་ན་ཡང་ཚབས་ཆེན་པོ། སྐད་ཆ་འདི་རྗེས་མ་མ་འོངས་པ་དཀའ་ངལ་འཕྲད་ས་རེད་དྲན་བྱས་ཨ་ནི་ངེད་ཀྱིས་གནད་འགག་ཆེན་པོ་ཅིག་ཚོར་བྱས་ཨ་ནི་ངེད་ཀྱིས་འདུག་སྐད་ཆ་འདི་བཤད་ཀྱི་ཡོད། ཨ་ནི་ད་ཁོ་རང་གཉིས་ཁ་བྲལ་སྟངས་ཞུ་རོ་འོ་འདི་སྐོར་ལ་སྐད་ཆ་བཤད་ན་རོ། ཨ་ནི་ཁོ་རང་གི་ད་ལྟ་ཁྱོ་ག་ཞུ་རོ་ཁོ་གི་མིང་ལ་འདིར་བཞག་ཨན་ཌི་བྷའི་རོན་རེད་ཞུ་རོ། ཨ་ནི་ཁོ་རང་འདིར་བཞག CEO at Astronomer ཨ་ལེ། ཨེ་སི་ཊོ་ནོ་མར་གི་ཇི་ལྟ་འདི་འདིར་ཞིག་ད་ཁ་ལོར་ད་ཁོ་རང་CEO ཅིག་རེད་ཞུ་བ། ཨ་ནི་ཁོ་རང་གི་ཁ་ཆེ་ཞིག་ལ་ཉེ་ཆར་རང་ཁྱེད་རང་ཚོ་མང་པོ་ཅིག་གཟིགས་ཡོད་ཀྱི་རེད་ཡ། ཀོལ་ཌི་པི་ལེ་ལབ་ར། ཀོལ་ཌི་པི་ལེ་ལབ་ནི་བེན་ཌི་ཅིག་ཡོད་རེད། ཁོ་གཞས་པ་སྐད་གྲགས་ཚ་བོ། ཁོ་རང་གི་འདུག་ཅིག་གི་མཚན་ཚོགས་ཅིག་ཚུགས་པའི་སྐབས་སུ་ར། ཨ་ནི་ཁོ་ཚོ་གི་ད་ལྟ་འདི་སྟོན་གྱི་འདུག་ཨ། ཀེམ་ར་འདི་ཡོད་ག་བ་ག་ས་ལ་སྟོན་གྱི་འདུག་ཨ། ཨ་ནི་ཀ་པལ་ལབ་ར། ཀ་པལ། ཨ་ནི་སྙིང་སྡུག་གཉིས་མཉམ་དུ་བསྡད་ཀྱི་ཡོད་ར། འོ་དེ་སུ་མཉམ་དུ་བསྡད་སྙིང་རྗེ་མོ་བསྡད་སྟངས་དེ་ཚོ་དེ་ཅིག་བརྩེ་བ་ཚ་ཏོག་བསྡད་ཡོད་ན་ཁོ་ཚོ་ཁ་ཐུག་གར་ཀེམ་ར་དེ་གདོང་པ་ལ་སྟོན་ར། སི་ཀི་རིན་ཆེན་པོ་ནང་ལ་སླེབས་ཀྱི་འདུག་ཨ་ནི་ཁ་ཤས་ད་ཕར་ཚུར་ཁ་ཐུག་ཡ་ལ་སོགས་པ་ད་དེ་ཕྱི་རྒྱལ་ལུགས་སྲོལ་ར། ཨེ་འདྲ་བྱེད་ཡ་ལ་སོགས་པ་ཡ་ཁ་ཤས་ངོ་ཚ་ཡ་ལ་སོགས་པ་ཨེ་འདྲ་ཆགས་ཀྱི་འདུག་ཡིན་པ་ནི་འདིའི་དུས་ཚོད་འདི་ལ། ཨན་ཌི་བྷའི་རོན། CEO འདི་ལ་སོགས་ཨེ་སི་ཊོ་ནོ་མར། ཁོ་རང་འདུག་ཅིག་ག་བུ་མོ་གཞན་པ་སྐྱེ་དམན་གཞན་པ་ཁོ་རང་ལས་ཀ་བྱེད་ས་གཅིག་པ་གི་ཡོད། སྐྱེ་དམན་ཅིག་མཉམ་དུ་བསྡད་སྡོད་དུས་ཨ་ནི་རྦད་ཁོ་རང་ཀེམ་ར་ནང་སླེབས་དུས་ཁོ་རང་ངོ་ཚ་བོ་ཆགས། ངོ་ཚ་བོ་ཆགས་ཡིབ་དུས་ཡོད། ཨ་ནི་གཉིས་ཆ་ཀེམ་ར་ནས་འདུག་ཅིག་ག་ལེ་རེད། གཡོ་བྱེད་རོ། ཡིབ་ཀ་འགྲོ་དུས་འཚེར་ནས་ར་འཚུབ་ནས་རོ། ཨ་ནི་མི་དེ་ཚོ་དོགས་པ་ཟ་ཡི་རོ། མི་དོགས་པ་ཟ་ནི་དེ་བརྙན་ཐུང་དེ་དཔེ་དར་ཁྱབ་ཆེན་པོ་བྷའི་རལ་འགྲོ་རོ། ཨ་ནི་ད་ག་ནང་བཞིན་ཁོང་ཚོ་གི་ད་བཟའ་ཚང་གཉིས་བར་ལ་ག་རེ་ཆགས་ཡོད་མེད་ད་ལྟ་ང་ཅིག་འབྱོར་སོང་ར། འོ་ནི་ང་ཁྱོད་རང་ཚོ་ལ་ཏོག་ཙམ་ཀློག་དགོས་དྲན་སོང་ར་ད། ཨ་ནི་ཁ་ཤས་ཀྱིས་ལབ་ན་ད་ཁོ་རང་གཉིས་འདི་སྒང་ལ་ད་མི་མང་པོ་ཅིག་གིས་རྒན་པ་བཞག་མཁན་ནི་དཔེ་མང་པོ་འབྱོར་ཤག་རོ། ཨ་ནི་ཁ་ཤས་ལབ་ན་འདི་སྤྱི་ཟླ་8པ་མ་ཚར་གོང་ལ་ཁོ་རང་གཉིས་ཌི་བོར་སི་ཆགས་ཀྱི་རེད་ལབ་ནི་ཡ། ཨ་ནི་ཁ་བྲལ་གྱི་རེད་ལབ་ནི་ཁྱོ་ག་འདི་གི་སྐྱེ་དམན་དངོས་གནས་བརྗོད་ར། འདི་ཁ་བྲལ་གྱི་རེད་འདི་ལབ་ནི་ད་ཁོ་ལ་ད་མི་མང་པོ་ཅིག་གིས་སྡུག་རེ་ངན་ཚིག་ཆ་ཚང་བྲིས་ཡོད་ད། བརྙན་ཐུང་ནང་བརྙན་ཐུང་ལ་དེ་ཞིག་ད་དྲ་རྒྱ་ནང་ལ་རོ། ཚང་མ་གིས་ཆོབ་ལངས་ས་འགྲོ་ད་འདྲ་འགྲོ་ཆགས་འདུག་ད། འདི་ག་ལ་ཁོ་རང་གི་སྒེར་གྱི་མི་ཚེ་ལ་ག་རེ་ཆགས་ཡོད་མེད་བརྗོད་ར། འོ་འདི་ངས་ད་རེས་དུས་ཆུང་ཆུང་ཀློག་དགོས་དྲན་སོང་ར། ག་རེ་ཟེར་ན། This is Andy Byron. He just lost a $500K job as CEO at Astronomer for cheating on his wife. ད་ཁོ་རང་གི་སྐྱེ་དམན་ལ་ད་ཅི་ཊིང་བྱས་བྱས་རོ། ཨ་ནི་ཁོ་གི་ལས་ཀ་འདི་གི་གླ་ཆ་འབུམ་5། ཌོ་ལར་འབུམ་5ལ་ད་རྒྱ་གར་ལ་ཕབ་ན་ད་དཔེ་མང་པོ་རེད་ད། ཀ་རོར་མང་པོ་རེད་ད། འདི་གམ་ཡོད། ཨ་ནི་ལས་ཀ་འདི་ད་འདི་ཆར་ད་ཤོར་ད། གོ་ཚུལ་དུ། ལས་ཀ་འདི་ཤོར། ཁ་ཅིག་ན་ནི་ཁོ་སྐྱེ་དམན་ལ་ཅི་ཊིང་བྱས་བྱས་ལས་ཟེར་བ། But that's just the beginning ལས་ད་འདི་ད་འགོ་བཙུགས་ཚར་རེད་ལས་ཟེར་བ། Here's how much an affair actually costs. ད་འདི་ཁོ་གི་ད་ཟུར་ལ་ད་ཁོ་རང་གི་སའིཌ་ཅིག་ཉར་དགོས་བརྗོད་རོ། འོ་འདི་ཉར་ནི་ཨ་ནི་ཨི་ཕེག་ལས་རོ། ཁོ་རང་གི་ལའིཕ་ལ་མི་ཚེ་ལ་ཡོད། ཨ་ནི་གྱོང་ག་རེ་ཕོག་ཡོད་མེད་ཅེས་འོ་འདི་བཤད་ཆོག་ཅེས་རོ། Andy has two children with his wife. ཨན་ཌི་ལས་ད་ཁོ་རང་ཅི་ཊར་བྱོས་རོ། འདི་ཁོ་རང་གི་མཉམ་དུ་ལ་སྤུ་གུ་གཉིས་ཡོད་རེད་ཟེར་རོ། ཨ་ནི་if this affair leads to divorce ལབ་ས། there will be ལབ་ས། གལ་སྲིད་ཁོ་རང་གཉིས་ཀྱི་ག་རེ་ཟ། ད་ད་ལྟ་ཨན་ཌི་གི་ཁོ་རང་སྐྱེ་དམན་དངོས་གནས་བརྗོད་ར། སྐྱེ་དམན་དངོས་གནས་ཁོ་རང་གཉིས་བར་ལ་འདི་གལ་སྲིད་ཁ་བྲལ་ག་བྱེད་ན་ལབ་ས། ཁོ་རང་གཉིས་བར་ཁ་བྲལ་ན་ར་བ། ཁོ་རང་གཉིས་བར་ཁ་བྲལ་ན་མ་གཏོགས་ཁོ་རང་གཉིས་ཁ་བྲལ་ག་བྱེད་ན། ཨ་ནི། ད་སྤུ་གུ་དེ་ཚོ་གི་མི་ཚེ་དེ་འདྲ་ཆགས་ཀྱི་རེད་ཟེར་བ། ད་ཁོང་ཚོ་གི་ཁྲིད་ཟེར་རོ། Two times more likely to drop out of school. ད་སློབ་གྲྭ་ནས་མར་ཕྱིར་འཐེན་རྒྱག་དགོས་ཁེལ་གྱི་རེད་བ། ཁ་ཅིག་ལབ་ན་སྤུ་གུ་ཚང་མ་ཧ་གོ་གི་རེད། ཁྱོད་པ་ཕ་ཨན་ཌི་ལབ་འདུག་ཡ། ཨ་ནི་འོང་དེ་གི་ད་སྤུ་གུ་ལ་སྙིང་རྗེ། སྤུ་གུ་སློབ་གྲྭ་ད་སློབ་གྲྭ་ད་ལྟ་ཡི་གེ་སྦྱངས་བསྡད་ས་ཅིག་དེ་ནས་མར་ཕྱིར་འཐེན་རྒྱག་དགོས་ཁེལ་གྱི་རེད། ཨ་ནི། 3x more likely to experience violence and instability. ད་3 times མི་འདུག་ད་དེ་ཁ་ལོ་ར་ཁོང་ཚོ་སྤུ་གུ་དེ་ཚོ་སྙིང་རྗེ། violence བྱས། ཨ་ནི་སྤྱི་ཚོགས་ནང་ད་མི་ཆ་ལས་བྱེད་མཁན་དང་གཅིག་ཡོད་ར། བརྙས་བཅོས་བྱེད་མཁན་དང་འདྲ་འདུག་འདྲ་ཁ་ལོ་ད་མྱངས་སྲིད་ཀྱི་རེད་ལབ་ནས་སྤུ་གུ་གཉིས་བརྗོད་ར། ཁ་ཉིན་སྤྱི་ཚོགས་དཔེ་སྡུག་ཅག་ར། འཛམ་གླིང་ལ་དེ་ཞེད་སྣང་ཚ་པོ་ར་མ་རེད། ཨ་ནི་4x more likely to suffer from mental illness. ད་སྤུ་གུ་དེ་ཚོ་ཕར་ད་སྤུ་གུ་དེ་ཚོ་སྙིང་རྗེ། mental illness ལབ་ར། ཀླད་པ་སྐྱོན་བརྗོད་ཨེ་འདྲ་ཆགས་ཀྱི་ད་ཉེན་ཁ་ཆེ་བོ་རེད་ལ། ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ་ཆགས་དེ་ད་སྤུ་གུ་ལ་ར་ཨེ་འདྲ་རུ་ཅིག་འདི་ཆགས་ཀྱི་རེད་ལབ་ནི་ཡོད། They didn't choose any of this. ད་སྤུ་གུ་གི་སྙིང་རྗེ་འདི་འདྲའི་གདམ་ཁོ་ར་ཡོད་མ་རེད་མི་ཚེ་ར། ད་ཡིན་ནའི་སྤུ་གུ་མཉམ་དུ་ད། But they will live with the consequences. ད་སྤུ་གུ་འདི་འདྲའི་གྲུབ་འབྲས་འདི་འདྲའི་འགྲོ་ཅིག་ཡོད་ར། ཨེ་འགྲོ་ཅིག་མྱངས་ནས་བསྡད་དགོས་ཐུག་གི་རེད་ལབ་བྲིས་ཤག་ར། ཨ་ནི་བྲིས་མཁན་དེ་དེ་ད་བྷེ་རན་ག་རེ། སྐལ་བམ། CPL ད་X ན་སྐད་གྲགས་ཚ་བོ་རེད་ད་ཁོ་རང་ཡོད། I think about his son ལབ། I think about his son. ད་ངེད་ཀྱི་ཁོ་སྤུ་གུ་ལ་ད་ངེད་ཀྱི་བསམ་བློ་བཏང་གི་ཡོད་ལབ་ཅོ། How they, he just learned how men treat women. ད་སྤུ་གུ་དེ་གི་མགོ་ཚོས་ཡས་ཅོ་ག་རེ་ཟ། བུ་མོ་ལ་ག་འདྲ་treat བྱེད་དགོས་ཡོད་མེད་ལབ་ཅོ། He just learned ར། ཨ་ནི་how they keep promises ར། ཁོ་ཚོ་གི་promise ག་འདྲས་བཟུང་བཞག་ཁོ་རང་གཉིས་བར་ལ། How they honor the mother of their children ར། འོན་ཏེ། Or how they don't. That's Andy legacy now ལབ། ད་འོན་ཏེ་ད་དེ་ད་ལྟ་ཨན་ཌི་གི་བྱ་བྱེད་ཅིག་བཞག་ཕྱིར་ར། ད་འདི་འདྲའི་འགྱུར་བ་ཐེབས་ཀྱི་རེད་ལབ་འོ། ད་ཁོ་རང་ཚོ་དེ་བར་ལ། ད་ང་ཚོ་ཚང་མ་གི་ང་ཚོ་གི་limelight དེ་ཨན་ཌི་ལ་སྤྲད་དེ་ཡོད་ར། ཡིན་ནའི་སྤུ་གུ་དེ་ཚོ་ག་འདྲ་མྱང་གི་ཡོད་མེད་རྒྱབ་ལ་ར། ད་འདི་སུ་གང་ཅིག་ཤེས་ཀྱི་མ་རེད་སྐད་ཆ། ག་ཅི་ན་ང་ཚོ་ལ་སྤུ་གུ་དང་འདི་འདྲ་དགོས་ཡ་ཡོད་མ་རེད། ག་ཅི་ན་ཨན་ཌི་ཁོ་རང་གི་ཌ་ར་མ་དེ་ག་ལ་ང་ཚོ་མགོ་འཐོམས་བསྡད་ཡོད་དུས་ར། It kills me ལབ་ར། You work your entire life, build a family with a loving wife and children ལབ་ར། ཨ་ནི་ཁྱོད་རང་གི་མི་ཚེ་གང་ཚ་ད་དཀའ་ལས་རྒྱབ་བྱས་ར། ལའིཕ་ཅིག་མི་ཚེ་ཅིག་བཟོས་ར། ཨ་ནི་སྐྱེ་དམན་མཉམ་དུ་ཆང་ས་རྒྱབ་སྤུ་གུ་བཟོས། And make a killing at a billion dollar company. Billion dollar company དེ་རྦད་ཁོ་རང་ཧོབ་ཏེ་ལ་ཐག་དེ་ནས་མེད་པ་བཟོས་འགྲོ་ཆགས་འགྲོ། He throw it all away for your head of HR. HR ད་དེ་ཁོང་ཚོ་གི་ད་HR ལབ་ན་ཁོ་ཚོར་human resource གི་ད་head ཅིག་ཡོད་ར། སྐྱེ་དམན་འདིར་ད་ཁོ་ད་ལྟ་affair འཁྲབ་ས་ཅི་ཊིང་བྱེད་ས་སྐྱེ་དམན་དེ། འོ་དེ་མཉམ་དུ་ད་འདི་བྱེད་བྱེད་ར། ཁོ་གི་ཚང་མ་མི་ཚེ་སྐྱིད་པོ། ད་མི་ཚེ་སྐྱིད་པོ་ལབ་ན་ད་ང་ཚོ་ད་པེ་ཤ་ཡག་པོ་ཡོད་གི་དེ་ཚོ་ད་མི་ད་ང་ཚོ་ཚང་མ་ད་ར་ར་པེ་ཤ་རྐུབ་ལ་འཇུ་བསྡད་ཡོད་ར། པེ་ཤ་ལག་པ་ལ་ཡོད་གི་ཡོད་གཡུག་ལས་ཆོག་ཁོ་མི་ཚེ་ང་ཚ་ཡོད་ཆོ་མེད་རྒྱུ་ད། HR སྐྱེ་དམན་དེ་མཉམ་དུ་འགྲོ་བྱེད་ར། Head of HR ད་HR ན་ད་མགོ་མཐོ་ཤོས་བྱོས་ར། Everyone is talking about the money ལབ། ཚང་མ་གིས་ད་པེ་ཤ་སྒང་ལ་སྐད་ཆ་བཤད་ཀྱི་འདུག་ལབ་ཆོག 25 million in a potential divorce. 25 million dollar ཡོད། གལ་སྲིད་ཁོ་རང་གཉིས་ཁ་ཁ་ཆགས་ན་ར། ཨ་ནི་25 million ས་ཡ་25་ཌོ་ལར་ག་ཚོད་རེད་ད། རྒྱ་གར་སྒོར་མོ་ལ་ཕབ་ན་ད་སྨྱོན་པ་རེད་ད། ཁྱོད་རང་མི་ཚེ་ང་ཚོ་ད་སྐྱིད་པོ་བསྡད་ཡོད་ལབ་ཆོག་ཨ་ནི་dollar 500K annual salary gone ད་འབུམ་ལྔ་རེད། ཌོ་ལར་འབུམ་ལྔ་ད་ལོ་གཅིག་གི་ཅིག་གླ་ཆ་རོ། དཔེ་ཞེད་སྣང་ཚ་པོ་རེད་ད། དཔེ་ཞེད་སྣང་ཚ་པོ་རེད་ད། འབུམ་ལྔ་ལབ་ན་ཌོ་ལར་ཨ་རི་གི་ཅིག་ཨ་ནི་dollar 2 million estimated company stake at risk ད། ག་ལེར་མེད་པ་ཆགས་ཡ་གི་ད་ཉེན་ཁ་ཅིག་ཡོད། ཉེན་ཁ་ཅིག་སླེབས་བསྡད་ཡོད་རེད། But affairs like this are far more damaging. ཨེ་འདྲ་འདུག་affair འཁྲབ་ཀྱི་འདུག་འོང་དེ་གི་དཔེ་ད་གནོད་སྐྱོན་ཤུགས་ཆེན་པོ་ཅིག་སླེབས་ཀྱི་ལབ་ཆོག་ག་ཅི་ནས་why ལབ་ཤི་ར། ག་ཅི་ནས་ལབ་ཤི་ར། I think about his daughter ལབ། I think about his daughter. ང་ཁོ་གི་བུ་མོ་སྒང་ལ་བསམ་གྱི་འདུག་ལབ་ཆོག Right now she is learning that love is conditional. ད་མོ་ཧ་མོ་གི་དྲན་ཆོག་ཨོ་love ལབ་དེ་conditional རེད་ལབ་ཆོག unconditional མ་རེད་ལབ་ཆོག The promises can be broken. ར། དམ་བཅའ་བཞག་རྒྱུ་དེ་མེད་པ་ཆགས་སྲིད་ཀྱི་འདུག་ལབ་ཆོག That Dad chose someone else over mom. ང་ཚོ་ཕ་མ་གི་ངེད་ཀྱི་ཕ་གི་ཡ་ཨ་མ་གི་ཚབ་ལ་གཞན་པ་ཅིག་བདམས་སོང་ལབ་བྱོས་ཡ། She will carry that wound into every relation she ever has. ད་མོ་གི་ད་མི་ཚེ་གང་ས་ད་མོ་རང་གི་ད་ཀླད་པ་ན་ཅིག་སླེབས་ཡོད་རེད། ད་བུ་མོ་དེ་བུ་མོ་ཅིག་ཡོད་ར། ཌོ་ཊར་དེ་གི་ཀླད་པ་ན་ཅིག་སླེབས་ཡོད་ར། འོ་དེ་གི་ད་བུ་ཚང་མ་ལ་ལྟ་ཕྱོགས་ཅིག་ཡོད་ར། མོ་གི་ལྟ་སྟངས་ཁོ་རང་འདི་ཆགས་འགྲོ་གི་ལབ་མ་ད་མ་སོང་ན་རོ། ཊོ་མ་དེ་ཀླད་པ་ན་བསྡད་ཀྱི་རེད། འབྱར་གྱི་རེད་ལབ་བྱོས། And it won't be her fault. སྙིང་རྗེ། ད་བུ་མོ་དེ་གི་ནོར་འཁྲུལ་མ་རེད་ལབ་བྱོས། ད་དེ་གལ་སྲིད་འདི་ཆགས་པ་རེད་བྱས་ནས་རོ། Your marriage is the most important investment you will make. ལབ་ད་ཁྱོད་རང་གི་ཆང་ས་དེ་དངོས་གནས་ཁོ་རང་ང་ཚོ་ད་འགྲོ་སོང་བཏང་ས་དེ་མ་སོང་ན་རོ། གལ་ཆེ་ཤོས་དེ་ཆགས་ཀྱི་རེད་ཟེར་ཡ། ཨིན་ཝེ་སི་མེན་ཊི་ལབ་ནི་ད་འགྲོ་སོང་ལབ་ནི་ཏག་ཏག་འདི་གི་མི་ཧ་མ་སོང་རོ། ཡིན་ནའི་ད་ཆང་ས་ལབ་དེ་རྩེད་མོ་རྩེ་མ་རེད་ལབ་ར། ད་ང་ཚོས་ཁ་ཐུག་བཤད་ན་རོ། ཨ་ནི་more than your career. ཁྱོད་རང་ཀ་རི་ཡར་ལས་གལ་ཆེ་ཆང་ས་ལབ་ཅིག more than your portfolio. ཁྱོད་རང་གི་ད་ཅིག་ཡོད་ར། སི་ཊེ་ཊ་སི་ཡོད་ར། ད་ཁྱོད་འདི་བྱེད་འདི་བྱེད་ལབ་བྱོས། དེ་ཚོ་ལས་གལ་ཆེ། More than your reputation. ཁྱོད་རང་གི་ད་ཁ་ལ་རེ་པུ་ཊེ་ཤན་ནང་འགོ་ཚུགས་ར། ཁྱོད་རང་གི་ད་མིང་ལས་ར། མིང་ལས་དཔེ་གལ་ཆེ་གི་ལབ་བྱོས་ཆང་ས་ལབ་ཅིག Andy Byron had all three ལབ་ཟེར་ར། ཨེན་ཌི་བྷའི་རོན་ལ་ཀ་རི་ཡར་ཡོད་རེད། པོར་ཊི་ཕོ་ལི་ཡོ་ཡོད་རེད། རེ་པུ་ཊེ་ཤན་ཡོད་རེད། Now he has none. ད་ད་ལྟ་ཨེན་ཌི་བྷའི་རོན་ལ་ག་རེ་ཅི་གང་ཡོད་མ་རེད། That's what an affair actually costs. ཨེ་ཕེ་ཡར་འཁྲབ་ཀྱི་འདུག་འོ་འདི་གི་ད་འདི་འདྲས་རྩ་མེད་བཏང་དགོས་རེད་ལབ་ར། ད་རྦད་ཁོ་ར། མི་ཚེ་ནང་ད་ཁྱོད་རང་ཡོད་ཀྱི་འདུག་མེད་པ་བཟོ་ཐུབ་ཀྱི་རེད། འོ་འདི་གི་ད་ང་རང་ཚོ་ད་ཅིག་བིག་ཝར་ནིང་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དེང་སང་སྤྱི་ཚོགས་ཡོད་ར། དངོས་གནས་ཁོ་རང་ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ་ཆགས་བསྡད་ཡོད་རེད་ད། ཨ་ནི་ང་རང་ཚོ་ཡིན་ན་ད་ཨེན་ཌི་བྷའི་རོན་གྱི་སློབ་ཚན་དེ་ནས་སྦྱངས་བྱས་ར། ཨ་ནི་ནོར་འཁྲུལ་དེ་མ་བྱས་ན་ཡག་པོ་ཡོད་ར། ད་དེ་ཁོ་རང་ད་ར། ཁོ་རང་གིས་ད་མང་པོ་འདྲ་ཞིག་བྲིས་ཡོད་རེད། ད་དེ་ཀོལ་ཌི་པི་ལེ་གི་དེ་ང་ཚོ་པ་རའི་ཝེ་ཊི་མོ་མེན་ཊི་དེ་རྦད་ཁོ་རང་པབ་ལིག་བཟོས་བྱས་འདི་ང་ཚོ་ཁ་ལོར་ད་འདི་ག་ལ་མེད་དུས་ཁ་ལ་ཀོན་སན་མེད་རྒྱུ་ག་ལ་ཁོབ་ད་ལ་ད་ཁེམ་ར་དེ་ང་ཚོ་ཕྱོགས་ལ་ཁྱེར་སླེབས་བྱས་འདི་འདྲ་འགྲོ་ཡང་དགོངས་དག་ལབ་དགོས། ཁོ་ཡང་འདི་ཡོད་མ་རེད། ད་སེམས་ནང་འདི་ཡོད་མ་རེད་ད། ད་འོན་ཏེ་ད་ཁོ་རང་ནོར་འཁྲུལ་ཤོར་ར་ཧ་གོ་ར། ད་འདི་ལ་པ་རའི་ཝེ་ཊི་པ་རའི་ཝེ་ཊི་འགྲོ་ཡོད་མ་རེད། ཀོན་སར་ཊི་སླེབས་ཚར་ན་ར། ཨ་ནི་ཁིས་ཀེམ་དེ་ད་ཨ་རི་དེ་བ་དར་ཁྱབ་ཆེན་པོ་འདུག་ཨ་ནི་ཏག་ཏག་ཁོ་རང་རླུང་རྟ་ཆག་དུས་དུ་ཏག་ཏག་འདྲ་ཞིག་ད་གོཌ་གི་ད་ལྟོས་རེད་ད། This is it ལབ་བྱོས། འོ་འདི་གི་ཨ་ནི་དཔེ་ཉེན་ཁ་ཆེ་བོ་འདུག་ར། ད་འདི་གི་ཨེན་ཌི་བྷའི་རོན་གི་བརྒྱུད་ནས་ད་ང་ཚོ་སློབ་ཚན་མང་པོ་སྦྱངས་ཡོད་རེད་དྲན་གྱི་འདུག་ཨ་འདི་ནས་སྦྱང་ཐུབ་ན་ཡག་པོ་རེད་ར། ཨ་ནི་ད་ཁོ་རང་གི་མི་ཚེ་ཁོ་རང་ད་མགོ་བཀྱག་ཡག་ཁོ་རང་མེད་གི་བཟོས་ཚར་ད་སྙིང་རྗེ། ཡིན་ནའི་ད་ང་རང་གི་སྨོན་ལམ་ག་རེ་རྒྱག་ཡོད་ལབ་ན་ཁོ་རང་ད་ཕྱིས་སུ་ད་མ་འོངས་པ་ར་ཡག་པོ་ཅིག་ཆགས་ན་ར། མི་ཚང་མ་མི་སི་ཊེག་བྱེད་དགོས་རེད་ར། ནོར་འཁྲུལ་བྱེད་དགོས་རེད། ནོར་འཁྲུལ་ནས་ཡར་རྒྱས་འགྲོ་ན་ཡག་པོ་རེད་ར། ཡང་ཁ་ཤས་ནོར་འཁྲུལ་བྱེད་ཡང་དེ་ལས་སྡུག་ག་སྡུག་ག་སྡུག་ཏུ་སྡུག་ཏུ་འགྲོ། ཁ་ཤས་ལྕགས་ལམ་ཤོར་ར། མི་ཚེ་གང་ཚང་ནོར་འཁྲུལ་བྱེད་འདུག་ད་འདི་འདྲ་ལ་ནི་ར། ཐར་ས་ཡོད་མ་རེད། དེང་སང་ད་དྲ་རྒྱ་གི་དུས་ཚོད་ཡིན་དུས་ཨ་ནི་ང་ཚོ་གཟབ་གཟབ་བསྡད་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་བརྙན་ཐུང་ད་ག་ཙམ་མེད་རོ། ཨ་ནི་ད་མ་འོངས་པ་ཡང་བརྙན་ཐུང་མང་པོ་སླེབས་ཀྱི་རེད་ལབ་བྱས། ང་དེ་ཀྲུ་ཀྲུ་ཡོད་དུས་ནེཊ་ཝོག་དཔེ་ཆེ་པོ་བྱེད་རོགས། དངོས་གནས་དཔེ་དཀའ་ལས་འདུག་ད་ང་ནི་ང་རང་གི་ད་སྙིང་རྗེ་ང་ལ་དགའ་མཁན་ཡོད་རེད། ང་ཚོགས་ཞུགས་པ་མང་པོ་ཡོད་རོ། ཚང་མ་དྲན་ངེས་འགྲོ་ཅིག་བྱེད་ཀྱི་འདུག་རོ། ཡིན་པས་ནས་ད་བུ་ཡ་རབས་སེམས་ཤུགས་ཆག་གི་མ་རེད་ད། འདི་མེད་ནས་ནེཊ་ཝོག་མེད་ནས་ཨུ་ཚུགས་རྒྱབ་ཆེ་ལུགས་རེད་ད་བརྙན་ཐུང་རོ། ཨ་ནི་ད་ག་ཙམ་ཡིན། ཕལ་ཆེར་ལ།